ཟླ་2པའི་ཚེས་24ཉིན་སུད་སི་གྲོང་རྡལ་རེ་ཀོང་ས་གནས་གཞུང་གི་ཚོགས་ཁང་གི་ནང་ཆོལ་ཁ་གསུམ་གྱི་གོ་སྒྲིག་འོག་མི་མང་400ལྷག་ཙམ་ལྷན་འཛོམས་ཀྱིས་སྐུ་མགྲོན་གཙོ་བོ་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་བཀའ་བློན་ལྕམ་སྐུ་བདེ་སྐྱིད་ཆོས་དབྱངས་མཆོག་དང་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་ཚེ་བརྟན་བསམ་གྲུབ་ལགས། ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་སུད་སི་བོད་རིགས་མི་མང་གི་ཚོགས་གཙོ་བློ་བཟང་ལགས། དབུས་གཙང་ཆོལ་ཁའི་ཚོགས་གཞོན་ངག་དབང་ལགས། མདོ་སྟོད་ཆོལ་ཁའི་ཚོགས་གཙོ་བསྟན་པ་ལགས། མདོ་སྨད་ཆོལ་ཁའི་ཚོགས་གཙོ་བཀྲ་ཤིས་ལགས་ཀྱིས་གཙོས་ཚོགས་པ་ཁག་གི་དབུ་ཁྲིད་རྣམས་ནས་སྤོས་སྣེ་ཞུས། སུད་སི་ཟློས་གར་དང་ཆོལ་གསུམ་ཟློས་གར་གྱི་དུང་སྐྱེས་དངོས་བསུས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གནང་སོང་། སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིའི་སྒང་འཁོད་མཚམས་མཁན་རིན་པོ་ཆེ་གིས་དབུས་ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམས་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས་ཆོས་འཁོར་དགོན་གྱི་དགེ་འདུན་རྣམས་དབུ་བཞུགས་ཀྱིས་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་རང་སྲོག་བློས་གཏོང་གནང་མཁན་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པའི་སླད་བསྔོ་བ་སྨོན་ལམ་མཛད་སོང་། བསྔོ་སྨོན་གསོལ་འདེབས་དང་མ་ཎི་གྲངས་གསོག་གནང་བའི་རྗེས་བོད་མིའི་ཤེས་ཚད་གོང་འཕེལ་དང་ཕན་ཚུན་བསམ་ཚུལ་སྤེལ་རེས་ཀྱི་གླེང་སྟེགས་གྲོས་གླེང་གི་སྟ་གོན་དུ་སྐུ་མགྲོན་གཙོ་བོ་ཕྱི་འབྲེལ་བཀའ་བློན་ལྕམ་སྐུ་བདེ་སྐྱིད་ཆོས་དབྱངས་མཆོག་ནས་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ལྷན་ཚོགས་ཐེངས་དང་པོར་འཚམས་འདྲི་མཛད་སོང་། དེ་བཞིན་བཙན་བྱོལ་བོད་གཞུང་གི་བཞེངས་ཕྱོགས་ཐད་ཅུང་ཟད་ཞུས་ན་ཞེས་བཀའ་བློན་མཆོག་ནས། སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་འདི་ང་ཚོ་ལངས་ཕྱོགས་འདི་གསལ་བོ་ཡིན་པ་མ་ཚད་བརྟན་པོ་ཡིན། དེ་ཡིན་དུས་ང་ཚོ་བོད་མི་མང་ཐོག་ནས་གང་ཐུབ་ཐུབ་རྒྱབ་སྐྱོར་གནང་ཡ་འདི་གནད་འགག་ཞེ་པོ་ཆགས་བསྡད་པ་རེད། ད་ང་ཚོ་རྒྱལ་སྤྱིའི་ཐོག་ནས་ཡིན་ན་རྒྱལ་སྤྱི་གི་གཞུང་ཁག་ཡིན་ན་རྒྱ་མི་ཡིན་ན་ག་རེ་ར་འཕྲོད་དགོས་རེད་ཟེར་ན་ད་བོད་མི་མང་གི་སྐུ་ཚབ་གཅིག་མ་གཏོགས་ཡོད་མ་རེད། བོད་མི་མང་གི་བོད་ནང་གི་དཀའ་ངལ་སེལ་དགོས་བྱུང་ན་འབྲེལ་བ་བྱེད་ས་གཅིག་མ་གཏོགས་ཡོད་མ་རེད། འདི་སྒྲིག་འཛུགས་ཆགས་བསྡད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཆགས་བསྡད་པ་རེད་ཟེར་ནས་ར་འཕྲོད་དགོས་ཀྱི་རེད། འཚེ་བ་མེད་པའི་ལམ་ལ་གཞི་བཅོལ། དབུ་མའི་ལམ་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུ་དེ་བཙན་བྱོལ་བོད་གཞུང་གིས་གཏན་ལ་ཕབ་པའི་སྲིད་བྱུས་རེད། འགྱུར་བ་མེད། འོན་ཀྱང་བོད་རང་བཙན་གྱི་སྐོར་ལ་གླེང་མོལ་བྱེད་པ་དང་ཕན་ཚུན་གོ་རྟོགས་སྤེལ་རེས་ཀྱིས་མཚོན་པའི་ལས་འགུལ་ག་རེ་བྱས་ཀྱང་རང་དབང་རེད། སྨྲ་བརྗོད་རང་དབང་རེད། བཀག་འགོག་སུས་ཀྱང་བྱེད་མཁན་མེད། ཡིན་ནའི་དེའི་ཐད་དཀྲོག་གཏམ་འདི་འདྲ་ཞིག་ཡོང་གི་འདུག་ཅེས་བཀའ་བློན་མཆོག་ནས། ང་ཚོ་སྤྱི་ཚོགས་ནང་ནས་ཉེ་ཆར་ལྷག་པར་དུ་ཉེ་ཆར་ང་ཚོ་དྲ་རྒྱ་ཐོག་ནས་ཅིག་རྡ་རམ་ས་ལ་སྐོར་ལ་སྐད་ཆ་མཚམས་མཚམས་བདེན་པ་མེད་པ་གཅིག་གཉིས་ཙམ་དེ་འདྲས་ད་གཅིག་གཉིས་ཚད་ཀྱི་ཡོད་ཀྱི་མ་རེད། ད་ང་རང་ཧ་གོ་བ་དེ་འདྲས་ཅིག་སླེབས་བསྡད་འདུག་ད་འདིའི་སྐོར་ལ་ང་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། དཔེ་བཞག་ནས་ག་རེ་རེད་ཟེར་ན། བཤད་མཁན་འགན་ཅིག་ཡོད་རེད། ཡང་ང་ཚོ་བོད་མི་མང་གི་འདི་གནས་ཚུལ་འདི་ལྟ་མཁན་ཡང་བདེན་པ་ཡིན་མིན་འདི་དགོངས་པ་བཞེས་ཡ་ལས་འགན་ཡོད་རེད་བསམ་གྱི་ཡོད། རྡ་རམ་ས་ལ་ལ་རང་བཙན་ཟེར་ཡ་འདི་སྐད་ཆ་འདི་ལངས་ཡ་ཡོད་མ་རེད། དེབ་ཀློག་ཆོག་མ་རེད། འདི་རང་བཙན་སྐད་ཆ་འདི་ལངས་མ་ཆོག་པ་འདི་ཁྱོན་ནས་བདེན་པ་མ་རེད། དཔེ་བཞག་པ་ཡིན་ན་ང་ཚོ་རྒྱ་མི་ང་ཚོ་བོད་པ་རྒྱབ་སྐྱོར་བྱེད་མཁན་ཧེ་རི་ཝུ་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་རྒྱ་མི་གཞན་པ་ལ་མ་འདྲ་བ་ཅིག་ཡང་ཁོ་རང་རང་བཙན་རྒྱབ་སྐྱོར་བྱེད་མཁན་ཅིག་རེད། ཁོ་རང་རྡ་རམ་ས་ལ་ལ་གདན་འདྲེན་ཞུ་མཁན་ང་ཚོ་བཀའ་ཤག་གིས་གདན་འདྲེན་ཞུས་པ་རེད། བཀའ་ཤག་གིས་གདན་འདྲེན་ཞུས་ནས་ཁོ་རང་རྡ་རམ་ས་ལ་ལ་ང་ཚོ་སྐུ་མགྲོན་སུ་སླེབས་པ་ཡིན་ན་ང་ཚོ་འདུག་ལས་བྱེད་ཚོ་ལ་བཀའ་མོལ་གནང་ཡ་གོ་སྐབས་ཕུལ་དགོས་རེད། ཁོ་རང་ལ་ད་ག་རང་ཕུལ་བ་རེད། དེ་ཡིན་དུས་ང་ཚོ་རྡ་རམ་ས་ལ་ལ་འདི་འདྲས་ང་ཚོ་སྨྲ་བརྗོད་རང་དབང་གི་ལྟ་གྲུབ་འདི་གཞི་བཟུང་ནས་འདི་འདྲས་ཅིག་ཕྱག་ལས་གནང་མཁན་འདི་འདྲས་འདྲ་མ་འདྲ་དེ་ཁོ་ཚོ་གི་འདི་འདྲས་ལངས་ཕྱོགས་འདི་འདྲས་ཡིན་པ་ཧ་གོ་གོ་ང་ཚོ་འདི་འདྲས་གོ་སྐབས་ཕུལ་དགོས་པ་རེད། ད་ང་ཚོ་ཁོ་རང་འདི་འདྲས་ཞུ་ཡ་འདི་དམིགས་བསལ་རང་བཙན་སྐོར་ལ་བཀའ་མོལ་གནང་ག་ཕེབས་ཟེར་ནས་ཞུ་ཡོད་མ་རེད། ཁོ་རང་ཡང་ཁོ་རང་ཚོགས་པ་ཅིག་ཡོད་ཙང་ཚོགས་པ་འདི་གི་སྐོར་དང་དོན་དག་གཞན་པ་ཐོག་ནས་གདན་འདྲེན་ཞུ་རྒྱུ་ཅིག་རེད། ད་ཡིན་དགོས་བྱུང་། སྨྲ་བརྗོད་རང་དབང་འདི་ང་ཕྱི་རྒྱལ་ཁོར་ཡུག་ནང་ནས་འཚར་ལོངས་བྱུང་ཡོད་ཙང་སྨྲ་བརྗོད་རང་དབང་འདི་ང་ཚོ་དཔེ་བརྟན་པོ་བྱས་ནས་ཡིད་ཆེས་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ལྟ་ང་ཚོ་སྒྲིག་འཛུགས་ནང་ནས་ཕྱག་ལས་གནང་མཁན་ཚང་མ་འདི་ཡིད་ཆེས་བརྟན་པོ་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ཁུལ་བོད་རང་བཙན་གྱི་གནས་ཚུལ་གླེང་ས་མེད་པ། བོད་རང་བཙན་གྱི་གནས་ཚུལ་འཁོད་པའི་དེབ་ཀློག་ས་མེད་ལུགས་ཅེས་བརྗོད་པའི་གནས་ཚུལ་འདི་རིགས་དཀྲོག་གཏམ་རེད། བཙན་བྱོལ་བོད་གཞུང་ནས་བོད་མིའི་སྨྲ་བརྗོད་རང་དབང་ལ་འགན་སྲུང་གནང་གི་ཡོད་ཅེས་གསུངས་པའི་རྗེས། ཆོལ་ཁ་གསུམ་གྱི་ཟློས་གར་ནས་འཁྲབ་སྟོན་གྱི་ལམ་ནས་བོད་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཞུ་ཡས་དེ་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་བཀའ་བློན་མཆོག་དེ་རིང་དེ་སུད་སི་ནང་ལ་ཞོགས་ཀས་སུད་སི་བོད་རིགས་མི་མང་ཚོགས་འཐུས་མི་རྣམ་པ་མཇལ། ཉིན་གུང་རྒྱབ་ནས་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་ཆེན་ཆིབས་བསྒྱུར་གནང་། གཞུག་གུ་དེ་ཆོལ་ཁ་གསུམ་གྱི་དེ་ཆིབས་བསྒྱུར་གནང་དང་གཟིགས་ཚུལ་ག་འདྲ་བྱུང་ཡོད་དམ། སུད་སི་མི་མང་གི་ཚོགས་པ་ཁག་མང་པོ་ཅིག་ཐོག་ནས་ད་ལོ་དོན་ན་དེ་འབད་རྩོལ་གནང་ནས་ཕྱག་ལས་གནང་པ་དང་ལས་འགུལ་སྤེལ་བ་དང་བོད་མི་ཚོ་མཉམ་ཞུགས་གནང་ཡ་ལ་དེ་ཚགས་ཚུད་པོ་ཞེ་པོ་ཅིག་མཐོང་སོང་། མི་རིགས་ཀྱི་ཅིག་རིག་གཞུང་གི་སྲུང་སྐྱོབ་ཕྱོགས་ནས་གཞོན་སྐྱེས་ཚོ་མང་པོ་ཅིག་བོད་སྐད་ཡག་ཐག་ཆོད་སྐྱོན་གྱི་འདུག་ཨ་ནི་ད་ལྟ་ཟློས་གར་ཚོགས་པ་དང་དེ་མང་པོ་ཅིག་སྦྱངས་ནས་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ནས་ཡང་འབད་བརྩོན་གནང་པ་དེ་གྲུབ་འབྲས་དེ་ད་ལྟ་གསལ་པོ་ཅིག་མཐོང་གི་འདུག་བཀའ་བློན་མཆོག་ནས་ད་དུང་མུ་མཐུད་འབད་བརྩོན་བྱེད་དགོས་ཡ་ལ་ག་རེ་བཀའ་གནང་ཡོད། ད་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་དེ་ད་ས་ཆ་ག་བ་ཡིན་ན་གཙོ་བོ་དེ་ཡང་སོ་སོ་མི་རིགས་ཀྱི་སྐད་ཡིག་དེ་མ་བརླག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ད་ང་ཚོ་སུད་སི་དཔེ་བཞག་པ་ཡིན་ན་ད་མི་རབས་གསུམ་པ་ལ་སླེབས་བསྡད་ཡོད་དུས་མུ་མཐུད་ནས་སོ་སོ་ནང་ནས་ནང་གི་ཁོར་ཡུག་ནང་ནས་ཕྲུ་གུ་མཉམ་དུ་བོད་སྐད་སྐྱོན་ཡ་དེ་གལ་ཆེན་པོ་ཆགས།